སྤྱི་ཟླ་11གི་ཚེས་29ཉིན་བོད་སྨྱུག་དཔེ་སྐྲུན་ཁང་གིས་བཞུགས་སྒར་དུ་བོད་པའི་སྒྱུ་རྩལ་བའི་དུས་སྟོན་ཐེངས་དང་པོ་ཞིག་འགོ་འཛུགས་གནང་ཡོད་རེད། དེ་བཞིན་དེ་རིང་སྤྱི་ཟླ་12ཀྱི་ཚེས་1ཉིན་མོ་དེར་ཡང་མཇུག་སྡོམ་གྱི་མཛད་སྒོ་ཞིག་ཚོགས་གནང་སོང་། ཤར་ཚུ་ཚང་གི་ཡུལ་གྱི་ཨ་མའི་སྐྱེ་རི་འདབས་རོ། སྟག་འཚེར་ལྷ་ཡི་ཡུལ་ནས་རྒྱལ་བའི་མཆོག་སྤྲུལ་འཁྲུངས་བྱུང་། རྒྱལ་བའི་སྐུ་ཚེ་བརྟན་ཤོག་མཛད་པ་འཕྲིན་ལས་འཕེལ་ཤོག་བཟང་པོ་བཞི་མཛད་འཛོམས་ནས་འཁྲུངས་སྐར་བོད་ལ་བཏང་ཆོག་ཐེངས་འདིའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས། བོད་པའི་སྒྱུ་རྩལ་བ་རྣམས་ནས་བོད་ཀྱི་ངོ་བོ་དང་ད་ག་ནང་བཞིན་གྱི་རིག་གཞུང་རྣམས་རྒྱུན་འཛིན་ཐུབ་པའི་གི་ཆེད་ཕྱག་ལས་གང་གནང་བ་དེ་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དུས་རྟག་ཏུ་ནས་རྒྱབ་སྐྱོར་ལྷད་མེད་ཡོད་པ་གསུངས་སོང་། འདས་པའི་ལོ་65རིང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྤྱི་ཚོགས་ཁྱོན་ཡོངས་ནས་ཨ་ནི་ཡར་རྒྱས་ཞེ་པོ་ཅིག་ད་ག་ཚོད་ཅིག་སྔོན་མ་དང་བསྡུར་བ་ཡིན་ན་ཞེ་དྲག་ཡར་རྒྱས་འགྲོ་བསྡད་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ཨ་ནི་སྒྱུ་རྩལ་གྱི་རིགས་དེ་གས་དེ་ད་གང་ལྟར་སྒྱུ་རྩལ་འདི་རྩོམ་གྱི་ཡིན་ནའི་རེད། གང་ལྟར་ཟློས་གར་གྱི་ཡིན་ནའི་རེད། ཨ་ནི་ད་ལྟའི་ནང་ལོགས་ལ་ཡ་ལྷག་པར་དུ་གཞས་དང་སྙན་ངག་བྱས། ཨ་ནི་རི་མོ་བྲིས་མཁན་དེ་གས་དེ་གི་ད་ལག་རྩལ་སྒྱུ་རྩལ་རིག་རྩལ་ག་རེ་ཡིན་པ་ཡིན་ནའི་ཨ་ནི་ག་རེ་བེད་སྤྱོད་བཏང་ནས་བོད་དོན་གྱི་དྲིལ་བསྒྲགས་ཡིན་ནའི་རེད། བོད་དོན་གྱི་རྒྱབ་སྐྱོར་ཡོང་གི་ཡོད་པ་ཡིན་ནའི་རེད། སོ་སོའི་ལངས་ཕྱོགས་གང་ཡིན་མིན་ལ་མ་ལྟོས་པའི་གི་ལས་འགུལ་སྤེལ་མཁན་དེ་གས་དེ་ལ་ཡང་ཨ་ནི་ག་དུས་ཡིན་ནའི་རྒྱབ་སྐྱོར་ཡོད། གཞན་ཡང་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་བོབ་ལགས་ནས་བོད་པའི་སྒྱུ་རྩལ་བ་རྣམས་ནས་བོད་ཀྱི་རིག་གཞུང་རྣམས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཐད་ལ་ཕྱག་ལས་གང་གནང་བ་དེའི་ཐོག་ལ་བོད་ཀྱི་ཐེབས་རྩ་ཁང་ནས་དུས་དང་རྣམ་པ་ཀུན་ཏུ་ཁོང་རང་ཚོ་ལ་ཡང་ཨ་ནི་རྒྱབ་སྐྱོར་ཡོད་པ་གསུངས་སོང་། As many of you know, the Tibet Fund's mission is to preserve and sustain Tibetan culture and cultural identity. བོད་ཀྱི་ཐེབས་རྩའི་དམིགས་ཡུལ་གཙོ་བོ་ནི་བོད་པའི་རིག་གཞུང་དང་ངོ་བོ་རྣམས་རྒྱུན་འཛིན་བྱ་རྒྱུའི་ཐད་མཐུན་འགྱུར་རོགས་རམ་བྱ་རྒྱུ་དེ་ཡིན་ཞིང་། དེ་སྔ་བོད་ཀྱི་ཐེབས་རྩ་ཁང་ནས་བོད་ཀྱི་སྒྱུ་རྩལ་བའི་ཚོགས་པ་ཁག་ཅིག་ལ་རོགས་རམ་གནང་ཡོད་པས། ཐེངས་འདིའི་བོད་ཀྱི་སྒྱུ་རྩལ་དུས་སྟོན་ཐེངས་དང་པོ་དེའི་ཁྲོད་ལ་བོད་པའི་སྒྱུ་རྩལ་བ་སྣ་མང་ཞིག་དུས་གཅིག་ལ་ཐུག་རྒྱུ་བྱུང་བར་ཧ་ཅང་གི་དགའ་པོ་བྱུང་ལ། བོད་པའི་རིག་གཞུང་རྒྱུན་འཛིན་གནང་བཞིན་པའི་སྒྱུ་རྩལ་བའི་མངོན་འདོད་སྒྲུབ་ཆེད་བོད་ཀྱི་ཐེབས་རྩའི་ངོས་ནས་དུས་རྟག་ཏུ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད། ཡང་འདི་ག་རླུང་འཕྲིན་ཁང་ནས་དེ་རིང་གི་དུས་སྟོན་འདི་གོ་སྒྲིག་གནང་མཁན་གྱི་བུ་ཆུང་ལྡུམ་ར་བསོད་ནམས་ལགས་ལ་ཡང་བཀའ་འདྲི་ཞུས་པས་ཁོང་གིས་དེ་ལྟར་འགྲེལ་བརྗོད་གནང་གི་འདུག་ང་ཚོ་བོད་པའི་སྲོལ་རྒྱུན་གྱི་ཅིག་ག་རེ་ལྟ་སྟངས་ཕྱོགས་ལ་ལྟ་སྟངས་ཡིན་པ་ཡིན་ན་སྒྱུ་རྩལ་བ་ལ་དེ་ཙམ་གྱི་གདེང་འཇོག་ཆེན་པོ་ཞེ་དྲག་ཡོད་མ་རེད། གཞས་པ་ཡིན་ན་སྔས་མ་ཡིན་ན་སློང་མཁན་འདྲ་བོ་ཞིག་བརྩི་གི་རེད་བ། ད་ཡིན་ནའི་ད་ལྟ་སྤྱི་ཚོགས་འགྱུར་ཚར་བ་རེད། ད་ལྟའི་སྤྱི་ཚོགས་འདི་ནང་ལོགས་ལ་སྒྱུ་རྩལ་གྱི་ཨ་ནི་མི་རིགས་ཀྱི་ལ་རྒྱ་སྤེལ་ལ་སོགས་པ་ད་ག་ནང་བཞིན་སྒྱུ་རྩལ་གྱི་འཐབ་རྩོད་ཀྱི་ད་ཨ་ནི་ང་ཚོའི་མི་རིགས་ཀྱི་ལ་རྒྱ་སྤེལ་དང་འཐབ་རྩོད་ལ་དགའ་ཞེན་འདི་འདྲའི་ཆེད་ལ་སྒྱུ་རྩལ་བ་གི་ག་ཚོད་རེད། སྒྱུ་རྩལ་བ་དང་སྒྱུ་རྩལ་སྣེ་མང་པོ་འདི་གས་ཀྱི་ཞབས་འདེགས་ཞུ་ཡས་ནུས་པ་ཆེན་པོ་ཞེ་པོ་ཞིག་ཡོད་རེད་བསམ་གི། དེ་འདྲ་ཡིན་པ་སོང་ཙང་ཨ་ནི་ངའི་རེ་བ་ལ་མི་མང་དཀྱུས་མ་དང་ཨ་ནི་གཞུང་དང་སྒེར་ཚང་མས་ཨ་ནི་སྒྱུ་རྩལ་བ་ལ་རྒྱབ་སྐྱོར་དང་སྒྱུ་རྩལ་གྱི་རྣམ་པ་ལ་ངོས་འཛིན་ད་ག་ནང་བཞིན་སྒྱུ་རྩལ་གྱི་རྣམ་པ་ལ་རིན་ཐང་དེ་ངོས་འཛིན་པ་བྱས་བྱས་འདི་གས་ལ་ཆེ་མཐོང་དང་གུས་བརྩི་གནང་རོགས་གནང་ཟེར་ཞུ་ཡ་ཡིན། རྩ་བའི་ཐེངས་འདིའི་བཞུགས་སྒར་དུ་བོད་ཀྱི་དུས་སྟོན་ཚོགས་པ་དེ་ཐེངས་དང་པོ་ཆགས་ཀྱི་ཡོད་པ་དང་། དེ་རིང་གི་དུས་སྟོན་དེའི་ཁྲོད་ལ་འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བོད་པའི་རྒན་གཞོན་བར་གསུམ་གྱི་སྒྱུ་རྩལ་བ་སྣ་མང་ཞིག་མཉམ་ཞུགས་གནང་ཡོད་པའི་ཁྲོད་ནས་ཁོ་རང་ཚོས་བོད་པའི་ངོ་བོ་དང་ད་ག་ནང་བཞིན་གྱི་རིག་གཞུང་རྣམས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཐད་ལ་ཨ་ནི་ལས་འཆར་སྣ་མང་ཞིག་སྤེལ་ཡོད་པ་རེད་འདུག་གོང་ཞུས་གནད་དོན་རྣམས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།